བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་སྤྱི་ཟླ་8པའི་ཚེས་22ཀྱི་ཉིན་མོ་དེ་བྱང་ཨ་མི་རི་ཀའི་བོད་མི་དང་སོག་རིགས་རེད། ཧི་མ་ལ་ཡའི་ཁུལ་གྱི་དད་ལྡན་པ་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་དངོས་སུ་བསྟར་འབུལ་ཞུས་གནང་སོང་། ད་རིང་ཡང་ཚོགས་ར་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་ཞབས་སོར་འཁོད་པའི་མཚམས་དེ་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ནས་ཕེབས་བསུའི་གསུང་བཤད་གནང་བ་དང་། མགོན་པོ་གང་གི་ཐུགས་བསྐྱེད་སྨོན་ལམ་དང་མཆོག་གསུམ་ཐུགས་རྗེ། འཕྲོད་བཞེས་ལམ་ལྷོང་ཐོག་སྐུ་ཁམས་དྭངས་སྐྱེད་མྱུར་དུ་འབྱུང་བཞིན་པར། གུས་འབངས་ཕྱི་ནང་དད་ལྡན་ཡོངས་ཀྱི་སེམས་ནང་ཚིག་གིས་མཚོན་ཐབས་མེད་པའི་དགའ་ཚོར་ཆེན་པོ་བྱུང་། ད་ཆ་འཕྲོད་བཞེས་རྗེས་འབྲེལ་སྐུ་ལུས་སྦྱོང་བརྡར་མཛད་མུས་ཐོག་སྐུ་ཁམས་དྭངས་སྐྱེད་ཡོང་དང་ཡོང་མུས་ཡིན་ཡང་། ས་ཕྱོགས་གང་ས་ནས་རེ་སྐུལ་ཤུགས་ཆེ་བྱུང་དོན་གཞིར་བཟུང་གསོལ་འདེབས་ཇི་ལྟར་ཞུས་པ་བཞིན། བྱང་ཨ་རིའི་བོད་མི་དང་སོག་རིགས་ཧི་མ་ལ་ཡའི་རི་རྒྱུད་མི་མང་བཅས་ལ་ད་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་UBS་ཚོགས་ཁང་ཆེན་མོའི་ནང་དངོས་སུ་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་དང་། སེམས་བསྐྱེད་ཀྱི་ཆོས་འབྲེལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་སྐལ་བཟང་གོ་སྐབས་གསོལ་སྩལ་བྱུང་བར་གུས་ནས་དད་ལྡན་སེར་སྐྱ་ཡོངས་རྫོགས་ཀྱི་ཚབ་ཞུས་ཏེ། ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ། དམིགས་བསལ་རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་ནིའུ་ཡོག་ནང་ལོགས་ལ་ཡོད་པའི་བོད་ཕྲུག་400་ཙམ་གྱིས་བསྟོད་གླུ་འབུལ་གནང་སོང་། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ད་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་སྐུ་ན་ཆུང་དུས་ནས་སློབ་གཉེར་གནང་བ་དང་། འདི་གས་ཀྱི་ཐོག་ནས་ཡང་འཛམ་བུ་གླིང་སྤྱི་ལ་ང་རང་ཚོས་ནི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཡིན་པ་འདི་གས་ཀྱི་ཐོག་ལ་བཀའ་གནང་སོང་ལ། སངས་རྒྱས་ཀྱི་བསྟན་པ་འདི་ཡིན་པས་ན་ང་རང་ཚོ་བོད་ལ་རྒྱ་ཆེ་ལ་གཏིང་ཟབ་པ་འདི་བོད་མིས་གཅེས་སྐྱོང་གནང་བྱས་ཡོད་རེད་ལ། དམིགས་བསལ་ཡང་བོད་ཀྱི་གྲོགས་པོ་ཚོས་དགའ་པོ་བྱེད་ཡག་འདི་ཡིན་པས་ན་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་མོས་ཐོབ་པའི་ཐོག་ནས་ཁོང་ཚོས་ང་རང་ཚོ་བོད་པ་ལ་རྒྱབ་སྐྱོར་དང་དགའ་མོས་ཅིག་ཡོང་གི་ཡོད་པ་སོགས་བཀའ་སློབ་གནང་སོང་། གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོ་ཚུར་རྡོག་སྒྲིལ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་གྲོགས་པོ་དེ་འདྲའི་ད་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཚང་མ་ལོག་གིས་ང་རང་ཚོ་བོད་ལ་ཡ་ཨེ་ནི་ཅིག་རིག་གཞུང་ཅིག་ཡོད་བསྡད་པ་འདི་འཛམ་བུ་གླིང་སྤྱི་ལ་ཡ་མཁོ་ཡ་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཆགས་བསྡད་ཡོད་རེད་པ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡ་ཨེ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུངས་བྱས་ཡིན་པ་རེད། དེ་གང་ལྟར་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཆོས་དཔེ་སྤུས་དག་པོ་ཆ་ཚང་བ་ཅིག་བདག་པོ་རྒྱག་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོ་གཙོ་བོ་རེད་ཤག་ད་རེས་ཁ་སང་དངོས་སུ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སློབ་གཉེར་གཙོ་ཅིག་ཚིག་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དོན་དག་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་སོ་སོ་རང་གི་ཉམས་ལེན་གྱི་ཐོག་ལ་ཆ་བཞག་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོ་རེད་དེ། ང་ཚོ་བོད་པ་ལ་ཡ་ཅིག་ད་ལོ་སྟོང་ཕྲག་གི་རིང་ལ་དངོས་གནས་དྲང་དཔེ་གོམས་བསྡད་པ་ཅིག་གི་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ཨེ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་འདི་ཆུང་ཆུང་སྒང་ནས་བལྟས་པ་རེད། ད་ཆུང་ཆུང་སྒང་ནས་བལྟས་བཞག་པ་དེ་རེད། ད་ན་ཚོད་རུ་ཡག་ཏོག་ཙམ་སླེབས་པའི་ཁ་ཐུག་ལ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་སྐད་ཚིག་བཟང་བ་དོན་རྒྱ་ཆེན་པོ་དེ་འདྲའི་སྤུས་དག་པོ་ཞིག་ཡོད་བསྡད་པ་ཞིག་ད་གཞི་ནས་ངོས་འཛིན་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི། མདོ་གཙང་དབུས་གཙང་རེད། མདོ་སྟོད་སྨད་རེད། ས་ཁུལ་ཚང་མ་ལོག་ལ་ང་ཚོ་བོད་ཀྱི་ཅིག་གི་ སྲོལ་རྒྱུན་གྱི་ང་རང་ཚོ་སངས་རྒྱས་པའི་ཆོས་སྐོར་ལ་ཅིག་གོམས་གཤིས་ཤིག་ཡོད་བསྡད་པ་དང་ཨ་ནི་སློབ་གཉེར་ཡོད་བསྡད་པ། ཨ་ནི་ང་རང་ཚོ་བོད་ལ་ད་རྐྱེན་ངན་བར་ཆད་ཅིག་གི་བྱུང་ཡོད་པ་ཡིན་ནའི་ལས་དེ་གས་རྐྱེན་ངན་གྲོགས་ལ་ཤར་ཐུབ་པ་ཅིག་གི་བྱུང་ཡོད་པ་དང་། དེ་བཞིན་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ཨ་ནི་གཟིམ་ལམ་ལས་སྐུ་ཚེ་ཡུན་རིང་པོ་ཅིག་གི་བཞུགས་གདན་འཇགས་ཡག་གི་གཟིམ་ལམ་ཁོང་གནང་བ་དང་། ཨ་ནི་བར་སྐབས་རྐྱེན་ངན་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི། གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་ཁྱོན་ནས་མེད་པ་བྱས་བསྡད་པ་རེད། ད་འདིའི་ཆ་ཤས་རུ་འགྲོ་ཡག་ལ་ཡ་ང་རའི་ངོས་ནས་ཆ་བཞག་ནས། དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་གཅིག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་རེ་བ་བཅོལ་ས་རུ་བྱས་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་དེ་ངའི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེའི་མི་མང་གི་རེ་འདུན་དེ་གྱིས་དེ་འགྲུབ་ཐུབ་ཡག་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་ཕར་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡག་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་གི་རེ་འདུན་ག་རེ་ཡོད་པ་དེ་འགྲུབ་ཐུབ་པ་ཞིག་གི་དེ་ངའི་གཉིད་ལམ་ལས་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་སོ་གྲངས་ཀྱི་ཚུགས་རེད་ད་ཟེར་ནས་ང་གསུངས་མྱོང་། བྱས་ནས་ ཨ་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་བཀའ་གནང་ཡག་ལ་ད་བོད་ནང་ལོགས་ཀྱི་བོད་མི་ཚོའི་ལྷག་བསམ་རྣམ་པར་དག་པའི་ངང་ནས་གནས་ཡོད་པ་དང་། ཨ་ནི་དམིགས་བསལ་ད་བོད་མི་ཚོ་ཡིན་པ་ཡིན་ན་གོང་བུ་གཅིག་གྱུར་ཡོང་ཡག་དེ་གལ་ཆེན་པོ་ཡིན་དུས་ཚང་མས་འབད་བརྩོན་དགོས་པ་བཀའ་གནང་སོང་། གང་ལྟར་བོད་ཆོལ་ཁ་གསུམ་གྱི་བོད་གཞིས་ལུས་རྒྱ་ཆེའི་མི་མང་དེ་གྱིས་བར་སྐབས་ད་རྐྱེན་ངན་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་ཟེར་ནས་ཚང་མ་རྡོག་ལ་སྒྲིལ་བསྡད་མཁན་ཅིག་དང་ཅིག་གི་བློ་ལ་ཡ་གཡོ་བ་མེད་པ་བྱས་བྱས་པའི་དད་པ་རྩེ་གཅིག་བྱས་བསྡད་པ་ཅིག་མངོན་གསལ་དོད་པོ་རེད། བར་སྐབས་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཀྱི་གནས་ཚུལ་གྱིས་མཚོན་པའི་ཅིག་གནས་ཚུལ་འདི་ཡིན་དེ་ཅིག་འདུག་ད་གསལ་པོ་རུ་ཆགས་ཡོང་དུས་ཙང་ནས་འོ་ན་ནང་པ་མེད་མཁན། བོད་ཀྱི་ནང་ཆོས་དང་འབྲེལ་བ་མེད་མཁན་གྱི་གྲོགས་པོ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ལ་དགའ་མོས་བྱེད་བསྡད་ཅིག་ཆགས་བསྡད་ཀྱི་འདུག་ག། ས་རྒྱ་མི་གུང་ཁྲན་གྱིས་ཅིག་བོད་པ་བོད་རིགས་ལ་ཡ་མཐོང་ཆུང་ཁྱད་གསོད་རུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འདུག་སེ་ཕྱིན་པའི་ཁ་ཐུག་ལ་རྒྱ་རིགས་ནང་གི་དཔོན་རིགས་མང་པོ་ཅིག་གིས་བོད་ཀྱི་གོམས་གཤིས་ལ་ཡ་དགའ་མོས་བྱེད་ཡ་ཆགས་བསྡད་ཀྱི་འདུག་ག། བྱས་ཙང་དེ་ང་ཚོ་ཚང་མའི་འདི་རེད་ཤག་པའི་ལྷག་བསམ་གྱི་སྟོབས་ཤུགས་རེད་ཤག། ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ད་དུང་ཡང་ཧུར་ཐག་བྱེད། ཨ་ནི་བར་སྐབས་གང་ལྟར་བསྟན་པའི་སྒོ་ཀི་ཉམས་ཆག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་དེ་རྐྱེན་ངན་གྲོགས་ལ་ཤར་བ་ནང་བཞིན་ཅིག་གིས་གང་ལྟར་འཛམ་བུ་གླིང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། ཅིག་གིས་བོད་པའི་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དངོས་གནས་སྙིང་ཐག་པ་ནས་པའི་ཤ་ཚ་རྒྱབ་སྐྱོར་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག། ཨ་ནི་ད་རེས་སྐབས་སུ་བབ་པ་ཨ་ད་ད་ཨ་ནི་ས་ཁུལ་ད་ག་ང་རང་ཚོ་ད་བོད་རིགས་མང་པོ་ཅིག་གིས་དེ་རུག་རུག་བྱས་བྱས། ཨ་ནི་ངའི་ངོས་ནས་ཅིག་ཨ་ད་བར་དུ་ ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་ཏན་ཏན་ངས་འདི་མུ་མཐུད་ནས་འབད་རྩོལ་བྱེད་ཐུབ་ཀྱི་རེད། ཨེ་དེ་ལུགས་ཀྱི་ཁྱེད་རང་ཚོ་ཡིན་ནའི་ཚང་མ་ལོག་པའི་སེམས་ལ་དཔེ་སྙིང་སྟོབས་སྐྱེད། སྤྲོ་བ་སྐྱེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཨེ་ནི་སེམས་ཤུགས་རུ་ཚང་མས་སྐྱེད་བྱས་ཧུར་ཐག་བྱེད་ཤོག་ཨ། ཨེ་ནི་ཨ་ད་བར་དུ་ཡག་ཐག་ཆོད་རེད། ད་དུང་ཡང་ཚང་མ་ལོག་གི་ཨེ་ནི་འགོ་ཁྲིད་མཁན་དེ་ལྷ་མོ་དོན་གྲུབ། མདོ་སྨད་པ་ལྷ་མོ་དོན་གྲུབ་ཀྱིས་ད་འགོ་ཁྲིད་བྱས་བསྡད་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་དངོས་གནས་དྲང་གནས་ཀྱི་སྤྱི་མོས་དགའ་ཞེན་དཔེ་འགྱུར་དུ་མེད་པ་ཞེ་པོ་ཡག་པོ་རེད་ཤག། ཨེ་ནི་བོད་ཀྱི་ཉེ་འདབས་ཀྱི་ད་དེ་ནས་ཡང་ཨེ་ནི་ལ་དྭགས་ནས་མར་སོང་ཅིག་གི་ཁམས་ཁུལ་ནས་མར་བྱས་ས་ཁུལ་འདི་ཚང་མ་ལོག་གི་ཅིག་ཨེ་ནི་༸གོང་ས་ཏཱ་ལའི་བླ་མ་ཟེར་ལབ་དུས་ཚང་མས་ཅིག་གི་སྙིང་ཁུང་རུས་པའི་གཏིང་ནས་དགའ་མོས་དཔེ་འགྱུར་བ་མེད་པ་བྱས་བྱས་འདུག་སེ་བསྡད་པ་རེད། རིང་ཨེ་ནི་ཚོགས་ཁང་འདིའི་ནང་ལོགས་ལ་ཡང་བོད་པ་དང་སོག་རིགས་རེད། ཧི་མ་ལ་ཡའི་ཁུལ་གྱི་ཨེ་ནི་མི་སྣ་17000་ཙམ་ཅིག་གིས་མཉམ་ཞུགས་གནང་ཡོད་རེད་ལ། ཚོགས་རའི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་ཆོས་འབྲེལ་གནང་པའི་སྐབས་ལ་ཡིན་པ་ཡིན་ན་ཚང་མས་ཨ་ནི་དད་གུས་ཆེན་པོའི་ཐོག་ནས་སེམས་ནང་ལོགས་ལ་དགའ་སྣང་གི་རྣམ་པ་དེ་ཡིན་ནའི་ལས་ཤུགས་ཆེན་པོ་ཅིག་གིས་མཇལ་ཡག་འདུག། ད་ལྟ་ད་དེ་ཨ་ཀྱཱ་རིན་པོ་ཆེ་ད་རེས་ནི་བརྟན་བཞུགས་ཀྱི་ད་རྡོ་རྗེ་སློབ་དཔོན་གནང་ཡོད་རེད། ནི་རིན་པོ་ཆེ་ལ་ད་ལྟ་ང་ཚོ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཡི་གེ་ག་འདྲ་བྱུང་གནང་ཡོད་ན། དེ་རིང་དཔེ་ཡག་པོ་ཞེ་དྲག་བྱུང་སོང་། དེ་ནི་ད་དཔེ་མི་མང་མང་ཚོགས་མང་པོ་ཕེབས། དེ་ནི་དགེ་འདུན་པ་ཡང་མང་པོ་ཕེབས་བྱས། ད་ཆོས་ལུགས་འདྲ་མིན་དང་དེ་ནི་གཞན་དག་པའི་གྲོགས་པོ་རྣམ་པ་དང་དེ་ཚོ་གང་ག་ལོ་མང་པོ་ཕེབས་འདུག། དེ་ནི་སྐྱབས་མགོན་རིན་པོ་ཆེ་དཔེ་དེ་སྐུ་གཟུགས་དཔེ་དེ་ཡག་པོ་ཞེ་དྲག་དེ་འདྲའི་མཇལ་གྱི་འདུག། ད་འདུག་སེ་བྱས་ནས་དེ་རིང་ལ་དཔེ་དེ་ཁོང་གིས་གསུང་ཆོས་གནང་། ཨ་ནི་དེའི་ཐོག་ལ་དཔེ་དེ་ཡང་བཀའ་སློབ་ཡང་གནང་། འདུག་སེ་བྱས་ནས་དཔེ་དེ་ཐུགས་རྗེ་ཆེ་བསམ་གྱི་འདུག། དེ་ཡག་པོ་ཞེ་དྲག་བྱུང་སོང་ལགས། ལགས་སོ། ཨ་ནི་སྐུ་ངོ་ལགས་ངོ་སྤྲོད་ཞིག་གནང་ན། ད་ད་རེས་དེ་བརྟན་བཞུགས་ནི་ད་དཔེ་དེ་གྲུབ་པ་རེད། ཨ་ནི་ག་འདྲས་བྱུང་གནང་སོང་། ཁྱེད་རང་ཚོ་གོ་སྒྲིག་གནང་མཁན་ངོས་ནས། ཡག་པོ་ཞེ་པོ་བྱུང་སོང་། གཙོ་ཆེ་ཤོས་དེ་སྐུ་མདུན་ཞལ་མདངས་རྒྱས་པོ། ཨ་ནི་བཞུགས་ཡག་དུས་ཚོད་དེ་ནམ་རྒྱུན་མ་འདྲ་དང་རིང་པོ། ཨ་ནི་ཚོགས་ཁང་ནང་གི་ཞབས་བཀྱག་ཚང་མ་ཏག་ཏག་ཁེངས་པ། ཨ་ནི་ང་ཚོའི་སྔོན་གྱི་འཆར་གཞི་གི་ཞལ་འདོན་གྱི་རིང་ཐུང། སྐུ་མདུན་གསུང་ཆོས་གནང་ཡ། སྐུ་མགྲོན་ཕེབས་ཡ། སྣེ་ལེན་ཞུ་ཡ་ཚང་མ་དཔེ་དེ་ཡག་ཐག་ཆོད་ཅིག་གི། ད་ང་ཚོ་གྲ་སྒྲིག་ཞུ་མཁན་ངོས་ནས་བཤད་པ་ཡིན་ན་ཧ་ལས་པ་ཡག་པོ་བྱུང་། ཞེ་པོ་ཅིག་དགའ་པོ་བྱུང་། ད་ཡིན་ནའི་འདི་ཡོང་ཡ་འདི་དོན་གཅོད་ལས་ཁུངས་གཅིག་པོ་མ་རེད། དེ་ཨ་རི་ཆོ་འཕྲུལ་སྨོན་ལམ་ཚོགས་པ། ཨ་ནི་ད་ག་ནང་ད་དེ་མིན་གྱི་ས་གནས་ད་གའི་བོད་རིགས་སྤྱི་མཐུན་ཚོགས་པ། ལྷག་པར་དུ་ང་ཚོའི་གསལ་བསྒྲགས་ག་རེ་ཡོད་རེད། ཨ་ནི་ང་ཚོའི་ལབ་དགོས་ཡ་ག་རེ་ཡོད་རེད། དེ་ག་དེ་ང་ཚོ་མི་གཅིག་གིས་སྙབ་ཀྱི་མ་རེད་བ། དེ་ག་དེ་བྱང་ཨ་རིའི་ནང་ལ་ཡོད་པའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་30་ཐམ་པས་ཐུན་མོང་གི་རོགས་པ་གནང་བྱས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་དེའི་སྒང་ལ་ད་རེས་ས་གནས་ཚང་མ་ནས་སྐུ་ཚབ་གཉིས་གཉིས་ཕེབས་ཡོད་རེད། དེའི་སྒང་ལ་ཡང་ས་གནས་ད་གའི་ཧི་མ་ལ་ཡའི་རི་རྒྱུད་མི་མང་གི་སྐུ་ཚབ་ཁག་བྱས་རྦད་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། ད་གིན་རྣམ་པ་གཉིས་ཐུགས་སྣང་ཡོང་གི་རེད། ད་རེས་འདི་མཇལ་དར་ཕུལ་མཁན་ནང་ལོགས་ལ་མི་80་ཙམ་ཡོད། དེ་གའི་ས་གནས་ཀྱི་སྐུ་ཚབ་མི་ཤེས་ཡོད་མ་རེད། དེ་འདྲ་རེད་དེ་མི་མང་གི་སྟེགས་རྦད་དེ་སྒྲིག་འཛུགས་ཡག་པོ། འདིའི་ནང་ནས་འདོད་པ་ཁེངས་པོ་ཞེ་པོ་བྱུང་བའི་སྣང་བ་རེ་བྱུང་། དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ། ད་རིང་རྩིས་ཁྲ་དང་དེ་གའི་ངོ་སྤྲོད་གནང་བ་རེད། ལགས་རེད། ད་ད་རེས་འདི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། མཛད་རིམ་ནང་ལ་ཡོད་པ་ནང་ལྟར་རེད། སྤྱིར་བཏང་གི་བརྟན་བཞུགས་འགྲོ་སྟངས་དེ་ག་བྱས། གཞན་དུས་ཀྱི་འདི་ནང་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ད་གིན་སྐུ་ངོ་དོན་གཅོད་ཀྱིས་ད་ལྟ་སེམ་ནེ་བིན་ཞུ་དུས་ད་སྐུ་མདུན་གྱི་ད་རེས་དེ་ཡ་འཚམས་གཟིགས་གནང་བའི་སྐབས་གང་ཅིའི་ཐད་ལ་ཡ་མཐུན་རྐྱེན་ཕྱག་རོགས་གནང་མཁན་ད་ག་འདྲ་ཕྱུག་བདག་ཟེར་ནས་མི་འདུག། ཨ་ནི་ཁོང་ག་སོ་རེད། སྟེང་ཆེན་ལྷན་རྒྱས་ལ་ཡ་ཐུགས་རྗེ་ཞུ་ཡག་གི་མཇལ་དར་ཕུལ་ཡག་བྱས། ཨ་ནི་འདིའི་སྒང་ལ་ཡ་དོན་གཅོད་ལས་ཁུངས་ཀྱི་རྩིས་པའི་ངོས་ནས་ད་རིང་གི་རྩིས་ཁྲའི་གནས་སྟངས་སྙིང་བསྡུས་ཅིག་ངོ་སྤྲོད་གནང་། ཨ་ནི་ད་རང་ཞོགས་ཀས་དེ་སློབ་ཕྲུག་400ས་ཨ་ནི་བྱིས་པའི་མཉམ་གཞས་དགུ་ལྡན་གླུ་དབྱངས་ཟེར་འདི་ཨ་ནི་གནང་དུས་རྣམ་པར་མ་འདྲ་བྱུང་སོང་ཨ། དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་འདིའི་རྗེས་ལ་ཡ་བོད་ལུགས་འགྲོ་སྟངས་ཐོག་ནས་ནམ་རྒྱུན་ནི་ང་ཚོ་ཁ་ནས་ཐུགས་རྗེ་ཆེ་གནང་ཟེར་གྱི་རེད་པ། འདི་མ་དགོས་བྱས་བཀྲ་ཤིས་རྣམ་དག་གི་ཐོག་ནས་ཚིགས་སུ་བཅད་བྱས་ཧ་ལས་པའི་ཡག་པོ་བྱུང་སོང་། གོང་ཞུས་ཀྱི་གནས་ཚུལ་འདི་ང་ཚོའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་པ་སྒྲོལ་དཀར་གྱིས་ནིའུ་ཡོག་ནས་ངོ་སྤྲོད་ཞུ་གི་ཡོད།